དེ་ནས་རྣམ་པ་ཚོས་མུ་མཐུད་ནས་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་གི་ཡིན། ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཉིས་པ་ཡིན་ན། ཨ་མི་རི་ཀ་གི་ཆེས་མཐོའི་ཁྲིམས་ཁང་གིས་བུད་མེད་སྦྲུམ་མ་གི་མངལ་ནས་ཕྲུ་གུ་ཕྱིར་འདོན་བྱེད་མི་དེ་བུད་མེད་རང་ཉིད་ལ་ཐག་གཅོད་བྱེད་དབང་ཡོད་པའི་ད་ཐོབ་ཐང་དེ་ནུས་མེད་བཟོ་རྒྱུ་གི་གནས་ཚུལ་དེའི་སྐོར་ནས་ཡིན། གནད་དོན་འདི་ད་ལྟ་ཨ་མི་རི་ཀ་གི་ནང་གི་ཆབ་སྲིད་ཀྱི་གླེང་གཞི་གྲས་དང་། ཨ་ནི་འབྱུང་འགྱུར་ཨ་མི་རི་ཀ་གི་འོས་བསྡུའི་ཁྲོད་དུ་ཡིན་ན་ཡང་ཆབ་སྲིད་པ་ཚོའི་ལག་ཆ་ཆེ་ཤོས་སུ་འགྱུར་མིན་གྱི་ཐད་ལ་དཔྱད་བརྗོད་སྤེལ་གྱི་ཡོད་པ་རེད། ཨ་མི་རི་ཀའི་ནང་གི་སྦྲུམ་མའི་མངལ་འདོན་རང་དབང་གི་ཁྲིམས་ཀྱི་བྱུང་རིམ་དང་རྒྱབ་ལྗོངས་སོགས་ཀྱི་ཐད་ལ། ང་ཚོའི་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་གདན་འདྲེན་ཞུས་ཏེ་བགྲོ་གླེང་ཞུ་གི་ཡིན། སྐུ་ངོ་ད་ལྟ་ད་ཨ་མི་རི་ཀ་གི་ནང་གི་ད་ལྟ་སྦྲུམ་མ་ཚོས་མངལ་ནས་ཕྲུ་གུ་འདོར་རྒྱུ་གི་ཐོབ་ཐང་ཅིག་བ་ར། དེ་ནས་Roe v. Wade་ལབ་ནས་དབྱིན་ཇིའི་ནང་ལ་དེ་འབོད་གི་འདུག་འདི་མིང་དེ་ག་འདྲས་སེ་བྱུང་རེད། ལགས་ལགས། ད་འདི་གནས་ཚུལ་འདི་ད་ཁ་སང་ང་ཚོ་རོབ་ཙམ་བཀའ་མོལ་བྱུང་བ་རེད། ཨ་མི་རི་ཀའི་སྤྱི་ཚོགས་ནང་ལ་གནད་དོན་འདི་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། ད་Roe v. Wade་ཟེར་ཚང་མའི་ཁ་ནང་བཤད་ཡ་འདི་གཙོ་བོ་ག་རེ་རེད་ཟེར་ན། རོ་ཟེར་ཡ་འདི་བུད་མེད་ཅིག་གི་སྤྱི་པའི་མིང་བཟོ་ཞིག་འདི་རེད། བུད་མེད་ཅིག་ཨ་ནི་ལོ་50་ང་གྲངས་གོང་ལ་ཨ་མི་རི་ཀའི་མངའ་སྡེ་གཅིག་ནང་ལ་ད་སྤུ་གུ་འཁོར་བྱས་རེད་བ། མངོན་མཐོར་བཏང་ཡག་གི་ཨ་ནི་ཁྲིམས་ཀྱི་ཐོག་ནས་ཐོབ་ཐང་དགོས་ཡོད་ཅེས་ཞེས་རྩོད་གཞི་བྱུང་། ཨ་ནི་འདིའི་སྒང་ལ་ས་གནས་ཀྱི་ཁྲིམས་རྩོད་པ་ཟེར་བ་གཞུང་གི་ཁྲིམས་རྩོད་པས་འདི་འགྲིག་གི་མ་རེད། ཁྲིམས་འགལ་རེད་ཅེས་བྱས་རྩོད་པ་བྱུང་བྱས། ཨ་ནི་རྩོད་པ་དེ་རིམ་པས་རིམ་པས་ཨ་མི་རི་ཀའི་ཁྲིམས་ཁང་ཆེན་པོ་ལ་སླེབས་པ་དེ་རེད། ཁོས་རྩོད་གཞི་གཉིས་རོ་ཟེར་མཁན་དང་ཨ་ནི་ཁྲིམས་རྩོད་པའི་མིང་ཝེཌ། ཁོས་རྩོད་གཞི་དེ་ག་རེ་རེད་ཟེར་ན། ད་བུད་མེད་ལ་རེད་བ། སྤུ་གུ་འཁོར་བའི་རྗེས་ལ་ཨ་ནི་དངོས་དབྱུང་བཏང་མ་བཏང་གི་ཐོབ་ཐང་དེ་བུད་མེད་ལ་དགོས་ཡོད་ཟེར་ཡག་ཐོབ་ཐང་བྱས། ཨ་ནི་མཐའ་མ་ཨ་མི་རི་ཀའི་ཁྲིམས་ཁང་མཐོ་ཤོས་དེ་སླེབས་དུས། ཁྲིམས་ཁང་མཐོ་ཤོས་ཐག་གཅོད་ཕལ་ཆེར་1973་ལ་ག་རེ་བྱས་པ་རེད་ཟེར་ན། གནས་ཚུལ་འདིའི་ཐོག་ལ་ཐོབ་ཐང་འདི་བུད་མེད་ལ་ཆ་ཚང་འདུག་ཁོས་རྩ་ཁྲིམས་ཀྱི་ཐོག་ནས་ཨ་ནི་མཐུན་པའི་ཐོབ་ཐང་དེ་བུད་མེད་ལ་སྤྲད་དགོས་ཡོད་ཟེར་བྱས་གནས་ཚུལ་འདི་ཐག་གཅོད་བྱུང་བ་རེད། ཨ་ནི་ཐག་གཅོད་བྱུང་ནས་བྱས་ན་ད་ལྟ་བར་དུ་རྩོད་གཞི་བྱས་བྱས། ཕྱོགས་མང་པོ་ཅིག་ནས་རྩོད་གཞི་བྱས་བྱས་ཐག་གཅོད་འདི་བསྐྱར་ཞིབ་བྱེད་དགོས་འདུག་ཟེར་ཡག་བྱས་བྱས། ཨ་ནི་ཉེ་ཆར་ཁྲིམས་ཁང་མཐོ་ཤོས་ཡང་ཐག་གཅོད་དེ་ཕྱིར་ལོག་བྱས་པའི་འདིའི་གནད་དོན་དེ་རེད། ལགས་སོ། དེ་ནས་སྐུ་ངོ་ད་སྤྱིར་བཏང་ང་ཚོའི་བུད་མེད་ཀྱི་མངལ་ལ་ཕྲུ་གུ་འཁོར་བ་ཡིན་ན། དེ་སྐྱེས་མ་སྐྱེས་ཟེར་ཡ་དེ་བུད་མེད་རང་ཉིད་ལ་ཐག་གཅོད་བྱེད་ཡ་གི་ཐོབ་ཐང་ཡོད་པ་དེ་ད་ཅིག་རང་བྱུང་གི་ཅིག་ཐོབ་ཐང་ཡོད་བསྡད་པ་འདྲ་བོ་ཅིག་དང་རང་དབང་ཅིག་ལ་བརྩི་ཡ་གི་ལུགས་སྲོལ་ཡོད་རེད། རྒྱལ་ཁབ་མང་པོ་ཅིག་ལ་མཚོན་ན་དེ་ཁྲིམས་ཡིན་དང་མིན་གི་སྐད་ཆ་ཡང་ཡོད་མ་རེད་བ། ད་ཡིན་ན་ཨ་མི་རི་ཀ་གི་ནང་ལ་བུད་མེད་སྦྲུམ་མའི་མངལ་ནས་ཕྲུ་གུ་འདོར་རྒྱུ་གི་ཐོབ་ཐང་དང་རང་དབང་དེ་རྩ་ཁྲིམས་ལ་འབྲེལ་བ་ཡོད་པ། རྩ་ཁྲིམས་ལ་གཏུག་གི་ཡོད་པ་འདི་ག་འདྲས་སེ་བྱུང་གི་རེད། ད་འདི་རེད། ད་ལྟ་གསུངས་པ་ནང་བཞིན་རྩ་བའི་བུད་མེད་ལ་ད་སྤུ་གུ་འཁོར་བའི་རྗེས་ལ་ད་རྐྱེན་དང་རྒྱུ་མཚན་ག་རེ་ཡིན་པ་ལ་མ་ལྟོས་པའི་ད་མཐའ་མ་དངོས་དོར་བྱས་མ་བྱས་འདི་བུད་མེད་ཀྱི་ད་ཐག་གཅོད་ཅིག་ཡིན་པ་འདི་ད་སྔར་ནས་ཡིན་པ་ཅིག་རེད། ཡིན་ནའི་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་ཊེག་སཱས་མངའ་སྡེ་ལ་བུད་མེད་ཅིག་ལ་ད་འདིའི་སྔོན་ལ་སྤུ་གུ་གཉིས་སུ་བྱུང་ཚར་བ་བྱས། ཨ་ནི་སྤུ་གུ་གསུམ་པ་དེ་འཁོར་དུས་ད་མོ་རང་གི་རྒྱུ་མཚན་ཐོག་ནས་ད་འདི་དངོས་དབྱུང་བཏང་དགོས་ཀྱི་འདུག་ཟེར་བྱས་བྱས་མོ་རང་གི་འདོད་པ་བྱུང་འདུག་བ། འདོད་པ་བྱེད་དུས་ཨ་ནི་མངའ་སྡེ་འདིའི་གི་ཁྲིམས་ཐོག་ནས་བཏང་ན་འགྲིག་གི་མ་རེད་ཟེར་བྱས་བྱས། གནས་ཚུལ་འདི་ལ་ལྟོས་ནས་ཨ་ནི་མོ་རང་ལ་རྒྱབ་སྐྱོར་བྱེད་མཁན་དང་རོགས་པ་བྱེད་མཁན་ཁྲིམས་རྩོད་པ་ཚོས་མངའ་སྡེ་ལ་ཁྲིམས་རྩོད་བྱས་ཨ་ནི་ཐོབ་ཐང་འདུག་ཟེར་བྱས་རག་པ་རེད། ད་ཡིན་ནའི་འདི་རྩོད་གཞི་ཆགས་བྱས་ཨ་ནི་ཨ་མི་རི་ཀའི་ད་ཁྲིམས་ཁང་སླེབས་རེད་བ། ཁྲིམས་ཁང་སླེབས་བྱས་ཁྲིམས་ཁང་གིས་ཐག་གཅོད་བྱེད་དུས་ད་འདི་ལུང་པའི་ཁྲིམས་དང་མཐུན་པའི་ཐག་གཅོད་གསར་པ་ཞིག་ཆགས་ཙང་ཨ་ནི་ཁོ་ག་དུས་ནས་ཁྲིམས་དང་འབྲེལ་བ་ཡོད་པ་ཆགས་པ་རེད། རྩ་ཁྲིམས་ཀྱི་ནང་ལ་ད་ལྟ་རྩ་ཁྲིམས་དོན་ཚན་14་ཡིན་ན་གཅིག་ན་རྩ་ཁྲིམས་བསྒྱུར་བཅོས་ཀྱི་སྐབས་ལ་འབྲེལ་བ་ཡོད་པ་ཅིག་བརྩི་གི་འདུག་དེ་ག་འདྲས་སེ་ཡོང་རེད། ཁོས་ད་འདི་ཨ་མི་རི་ཀའི་ཁྲིམས་ཁང་མཐོ་ཤོས་ཀྱིས་ད་73་དུ་བ་ཐག་གཅོད་བྱེད་དུས་འདི་བུད་མེད་ལ་ཐོབ་ཐང་ཡོད་རེད་ཟེར་ཡག་གི་རྒྱུ་མཚན་གཞི་བཞག་ས་འདི་ཨ་མི་རི་ཀའི་རྩ་ཁྲིམས་ཀྱི་བསྐྱར་བཅོས་དོན་ཚན་14་དང་འབྲེལ་བ་ཡོད་བྱས་འདི་ཡིན་ཟེར་བ་རེད། དོན་ཚན་14་ཟེར་ཡག་འདི་ཕལ་ཆེར་ཨ་མི་རི་ཀའི་རྩ་ཁྲིམས་འདི་བསྒྱུར་བཅོས་བཏང་རྗེས་ལོ་150་གོང་ལ་ཐག་གཅོད་བྱས་འདུག་ཨ། དེ་ཐག་གཅོད་བྱེད་དུས་ཨ་མི་རི་ཀའི་ནང་འཁྲུག་ཐག་ཆོད། ད་ཨ་མི་རི་ཀ་ནང་མི་ ཐོབ་ཐང་ཡོད་མེད་ཀྱི་རྩོད་གཞི། མི་རིགས་ནག་པོ་གི་ཐོབ་ཐང་སྐོར་རྩོད་གཞི་དང་དེ་འདྲའི་མང་པོ་ཅིག་སྒང་སླེབས་དུས། ཨ་ནི་དོན་ཚན་14་འདི་ག་རེ་ཟེར་བ་རེད་ཟེར་ན། ཨ་མི་རི་ཀའི་ནང་སྐྱེས་པའི་མི་ཚང་མ་ལ་ད་ལུང་པའི་ཐོབ་ཐང་ཡོད་ཟེར་ཡ་གཅིག་བྱས། གཉིས་ནས་མི་སྒེར་གྱི་ཐོབ་ཐང་། སོ་སོའི་ལུས་དང་འབྲེལ་བ་ཡོད་ནའི་རེད། སོ་སོའི་དངོས་པོ་དང་འབྲེལ་བ་ཡིན་ནའི་རེད། འདི་མིན་པའི་ཐོབ་ཐང་ཆ་རྐྱེན་ག་རེ་ཡོད་པ་དེ་ཚོ་གཞུང་གི་ཐེ་ཇུས་དང་གཞུང་གི་འདོད་པ་གང་ཡོད་བྱེད་ཆོག་གི་མ་རེད་ཟེར་འདི་ཡོད་ས་རེད་པ། ཁོས་ད་རེས་འདི་བུད་མེད་ཀྱི་ད་དངོས་དབྱུང་བཏང་ཡག་གི་གནས་ཚུལ་དེ་ཡང་ཡོང་དུས། རྩ་ཁྲིམས་ཀྱི་དོན་ཚན་14་ནང་ལ་མི་སྒེར་སོ་སོའི་ཐོབ་ཐང་འདི་ལ་གཞི་བཞག་བྱས་ཐག་གཅོད་བྱས་པ་ཡིན་ས། རྒྱུ་མཚན་འདི་རེད། ལགས་སོ། དེ་ནས་སྐུ་ངོ་ད་ལྟ་བུད་མེད་ཀྱི་ད་བུད་མེད་སྦྲུམ་མའི་མངལ་ནས་ཕྲུ་གུ་དེ་འདོར་ཆོག་མི་ཆོག་ཐོབ་ཐང་དེ་རྩ་ཁྲིམས་ཀྱི་ད་རྒྱབ་རྟེན་ཡོད་པ་གི་ཐོབ་ཐང་ཅིག་ལ་ངོས་འཛིན་ད་ལྟ་བར་དུ་བྱེད་ཀྱི་ཡོད་པ་རེད་དེ། སྤྱི་ཚོགས་ནང་ལ་རྩོད་རྙོག་དེ་ད་ལྟ་བར་དུ་ལྷིང་འཇགས་མ་འཇགས་མྱོང་མི་འདུག་ག་དུས་ཡིན་ན་ཡང་ཆབ་སྲིད་པ་གི་བེད་སྤྱོད་བཏང་ཡ་ཡིན་ན་རེད། ཚོགས་པ་གང་རུང་གི་བེད་སྤྱོད་བཏང་ཡ་རེད། ག་དུས་ན་ཡོང་བསྡད་ཀྱི་འདུག་བརྒྱུད་རིམ་འདིའི་ཁྲོད་ནས་ཁྲིམས་དེ་ལ་ཅིག་ཁ་སྣོན་དང་བསྒྱུར་བཅོས་དེ་འདྲའི་སྔོན་མ་ཡོང་མྱོང་ཡོད་པ་རེད་པས། ད་དེའི་ཁྲིམས་ཀྱི་སོར་གནད་དོན་དང་ཨ་ནི་བུད་མེད་ཀྱི་ཐོབ་ཐང་རེད། ཨ་ནི་མི་རེ་རེ་གི་ཐོབ་ཐང་དེ་འདྲའི་གནས་ཚུལ་དེ་ཚོ་མང་པོ་ལ་འགྱུར་བ་རིམ་པས་རིམ་པས་ཕྱིན་པ་ཅིག་རེད་མ་གཞི། ཐོབ་རྒྱག་དགོས་རྒྱག་ཐག་ཆོད་པ་དེ་འདྲ་མ་རེད། ད་ལྟ་གོང་དུ་ཞུས་ནང་བཞིན་རེད། ཨ་མི་རི་ཀའི་ནང་ནང་འཁྲུག་ཆེན་པོ་བྱུང་། ལོ་150་རྗེས་ལ་ཨ་ནི་ཡུལ་མི་རེ་རེ་གི་ཐོབ་ཐང་སྐོར་འབྲེལ་བ་བྱས་བྱས་ཐག་གཅོད་བྱས་པ་ཞིག་རེད། ཁོའི་ཐོབ་ཐང་དེ་ཚོ་རྩོད་གཞི་རིམ་པས་རིམ་པས་ཡོང་གི་ཡོད་ཙང་། དཔེར་ན་ད་ལྟ་བུད་མེད་ཀྱི་ཐོབ་ཐང་དེ་སྐོར་ཡིན་ན། མངའ་སྡེ་ཁ་ཤས་ལ་དེ་སྔོན་ནས་དངོས་དབྱུང་བཏང་ཡག་གི་ཐོབ་ཐང་ཡོད་པ། ཁ་ཤས་ལ་མེད་པ། འདི་འདྲ་ཡིན་ཙང་ད་ཅིའི་དཔེ་མཚོན་ཞུས་པ་དེ་ནང་བཞིན་མཐའ་མ་དེ་རྩོད་གཞི་ཞིག་ཆགས་དུས་ཨ་ནི་ཁྲིམས་ཁང་མཐོ་པོ་ལ་སླེབས་དུས་ཐག་གཅོད་བྱེད་དུས་ཨ་མི་རི་ཀའི་ནང་མངའ་སྡེ་50་ནང་ལ་ད་སྤྱི་ཡོངས་ཀྱི་ཁྲིམས་ཆགས་ཀྱི་ཡོད་རེད་པ། འདི་རེད་ཁོའི་གནད་འགག་དེ། ཁོས་འདི་འདྲ་ཡིན་ཙང་འདི་ད་མུ་མཐུད་ནས་གནས་ཚུལ་འདིའི་ཐོག་ལ་ད་ལྟ་ཐག་གཅོད་ཅིག་བྱུང་བ་རེད་དེ། བུད་མེད་ཀྱི་ཐོབ་ཐང་རྩོད་གཞི་བྱེད་མཁན་ཚོས་མུ་མཐུད་ནས་ཡང་འབད་རྩོལ་བྱེད་ཀྱི་རེད། ཡང་འདི་ལ་འགྱུར་བ་བཏང་ཡག་གི། ད་ད་ལྟ་ཆེས་མཐོའི་ཁྲིམས་ཁང་གིས་མངའ་སྡེ་སོ་སོ་ལ་དབང་ཆ་དེ་སྤྲད་རེད་བ། མངའ་སྡེ་ཁ་ཤས་ཀྱི་ནང་ལ་ཁོ་བདུན་ཕྲག་ཁ་ཤས་རྗེས་ལ་བྱེད་ཆོག་མེད་པ། ཡང་བདུན་ཕྲག་ཁ་ཤས་ཀྱི་ནང་ལ་བྱེད་ཆོག་ཡོད་པ། ད་དེ་འདྲའི་གི་ཁོ་ཁྲིམས་མ་འདྲ་མ་འདྲ་ཡོང་གི་ཡོད་ས་རེད། དེ་ནས་སྤྱིར་བཏང་ད་ལྟ་གི་ཁྲིམས་དེ་ལ་ད་ཐོབ་ཐང་དེ་ཕྱིར་བསྡུ་བྱས་པ་ཅིག་བ་ར། དེ་ལ་ངོ་རྒོལ་བྱེད་མཁན་ཅིག་དང་རྒྱབ་སྐྱོར་བྱེད་མཁན་ཅིག་ད་ཕྱོགས་ཁག་གཉིས་ཡོང་གི་འདུག་གཅིག་ནི་བུད་མེད་སྦྲུམ་མ་གི་མངལ་འདོར་རྒྱུ་གི་ཐོབ་ཐང་དེ་བུད་མེད་ལ་ཡོད་པ་རེད་ལབ་ཡ་དང་། གཅིག་དེ་ཐོབ་ཐང་དེ་འགྲིག་གི་མི་འདུག་ཟེར་ཡ་གཉིས་ཡོང་གི་བ་ར། དེ་ཕྱོགས་ཁག་དེ་གཉིས་ཆ་ག་རེ་གི་ཕྱོགས་ཁག་རེད་ད། ད་སྔོན་ལ་མངའ་སྡེ་སོ་སོའི་ཐོབ་ཐང་ཟེར་ཡོད་རེད་པ། ཨ་མི་རི་ཀའི་ད་ལུང་པའི་ཁྲིམས་ལུགས་འགྲོ་སྟངས་ལ་མངའ་སྡེ་སོ་སོའི་གནད་དོན་མང་པོའི་ཐོག་ལ་ཁྲིམས་འཆར་དང་ཁྲིམས་ཀྱི་ཐོག་ནས་ཐག་གཅོད་བྱེད་ཆོག་གི་རེད། ཡིན་ནའི་གནད་དོན་གལ་ཆེ་ས་ཆེ་ས་ལ་དབུས་གཞུང་གི་ད་ཨ་མི་རི་ཀའི་ཁྲིམས་ཞིབ་ཁང་མཐོ་ཤོས་ཀྱིས་ཐག་གཅོད་བྱས་པ་དེ་ཨ་ནི་ཡོངས་ཁྱབ་ལ་ཁྱབ་དགོས་ཀྱི་རེད། ཁོས་ད་ལྟ་ཁྲིམས་ཁང་མཐོ་ཤོས་ཐག་གཅོད་དེ་ཟེར་དུས་ཨ་ནི་མངའ་སྡེ་སོ་སོའི་ཁྲིམས་ཁང་ཚོས་དེ་བརྩི་བཀུར་བྱེད་དགོས་ཀྱི་རེད། ད་ད་ལྟའི་སྐབས་དེ་ང་ཚོ་ཞུས་པ་ནང་བཞིན་རེད། ད་ཁྲིམས་ཁང་མཐོ་ཤོས་ཐག་གཅོད་དེ་ཕྱིར་འཐེན་བྱས་པ་རེད་པ། དེ་འདྲ་ཡིན་ཙང་ད་མངའ་སྡེ་སོ་སོ་སོས་འདྲ་མི་འདྲ་བྱེད་ཀྱི་རེད། འདིའི་ཐོག་ལ་ད་ལྟ་གསུངས་པ་ནང་བཞིན་རེད། རྒྱབ་སྐྱོར་བྱེད་མཁན་དང་ངོ་རྒོལ་བྱེད་མཁན་འདྲ་མི་འདྲ་ཡོད་དུས། བུད་མེད་ཀྱི་ཐོབ་ཐང་འདི་དགོས་ཀྱི་འདུག་ཟེར་མཁན་ཚོས་རྒྱུ་མཚན་ག་རེ་བཤད་ཀྱི་ཡོད་རེད་ཟེར་ན། གནད་དོན་གཙོ་བོ་འདི་ད་ཅི་ཞུས་པ་ནང་བཞིན་རེད། བུད་མེད་ཀྱི་ཐོབ་ཐང་། བུད་མེད་སོ་སོའི་ལུས་དང་འབྲེལ་བ་ཡོད་པའི་གནས་ཚུལ། ལྷག་པར་དུ་འཕྲོད་བསྟེན་གྱི་འབྲེལ་བ་ཡོད་པ། གནས་ཚུལ་ག་རེ་ནས་ཐག་གཅོད་མཐའ་མ་དེ་བུད་མེད་ཀྱིས་བྱེད་དགོས། སོ་སོའི་དོ་བདག་སོ་སོའི་ཐོབ་ཐང་དེ་དགོས་རེད་ཟེར་ཏེ། ད་འགྲོ་བ་མིའི་ཐོབ་ཐང་སོགས་ཅིག་རེད་ཟེར་བཤད་ཀྱི་ཡོད་རེད། ཨ་ནི་འདི་དང་རྒྱབ་སྐྱོར་བྱེད་མཁན་གྱི་ཁག་མང་པོས་གནད་དོན་རྒྱུ་མཚན་གཞན་པའི་ཐོག་ནས་ཟེར་གྱི་ཡོད་རེད། དཔེར་ན། ཐོབ་ཐང་འདི་འདྲའི་ཅིག་དང་འདི་དང་འབྲེལ་བའི་ཆ་རྐྱེན་དེ་མེད་པ་ཡིན་ན། ཨ་ནི་བུད་མེད་ཚོས་འུ་ཐུག་ན་སྨན་གང་བྱུང་མང་བྱུང་བཏང་ཡ་ལ་སོགས་པ། འདི་མེད་ན་ཨེམ་ཆི་ཚད་ལྡན་མིན་པ་རྩ་ལ་ཕྱིན་བྱས་དངོས་དབྱུང་བཏང་ཡ་ལ་སོགས་པ་འདི་འདྲའི་གནས་ཚུལ་མང་པོ་བཤད་བྱས། བུད་མེད་ཀྱི་འཕྲོད་བསྟེན་ལ་གནོད་ཀྱི་རེད། འདི་མིན་པའི་ད་བུད་མེད་བཙན་གཡེམ་བྱུང་པའི་གནས་ཚུལ་ཡོད་རེད། འདི་མིན་པའི་ཡང་བུ་མོ་ཁ་ཤས་ལོ་ན་ཆུང་དྲགས་པའི་རྐྱེན་གྱིས་སྤུ་གུ་འཁོར་བའི་གནས་ཚུལ་ཡོད་རེད། དེ་འདྲའི་ཐོག་ནས་ཕྱོགས་གཅིག་བཤད་དགོས་རེད། ད་ཕྱོགས་གཞན་པའི་ངོས་ནས་ལྟ་བ་བཤད་མཁན་ནང་ནས་ཤུགས་ཆེན་པོ་གཅིག་ད་ལྟའི་སྐབས་དེ་ཆོས་ཕྱོགས་ཐོག་ནས་བཤད་དགོས་རེད། ཆོས་ལུགས་ཀྱི་བསམ་བློ། ཆོས་ལུགས་ཀྱི་བསམ་བློ། ད་འདི་སྔན་མ་ཡིན་ན་ཤུགས་ཆེ་ཡེ་ཤུ་ངོས་ཕྱོགས་ནས་རེད། ད་དེང་སང་ཡང་ཡེ་ཤུ་མིན་པ་ཆོས་ལུགས་གཞན་པ་བཤད་དགོས་རེད། བུད་མེད་ཀྱི་གཟུགས་པོ་ལ་ཨ་ནི་སྤུ་གུ་འཁོར་ཚར་བའི་རྗེས་ལ་ཨ་ནི་འདི་སེམས་ཅན་ཆགས་པ་རེད། དེ་འདྲ་ཡིན་ཙང་འཁོར་བ་ཙམ་གྱིས་ཨ་ནི་མེད་པ་བཟོས་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ཅེས་བྱས་འདི་འདྲའི་བཤད་མཁན་ཡོད་རེད། འདི་དང་འབྲེལ་བ་ཡོད་པའི་ད་ད་ལྟའི་སྐབས་དེ་དམིགས་བསལ་བཤད་དགོས་མ་རེད་དེ། ཐོག་མར་དུ་བ་ངོ་རྒོལ་བྱེད་དུས་ཡང་འདི་ཡིན་པ་འདྲ། ད་འདི་འདྲས་བྱས་བྱས་སྐྱེ་སྒོ་བཀག་ཡག་གི་ཐབས་ཤེས་ཤུགས་ཆེན་པོ་བྱས་པ་ཡིན་ན་ཨ་ནི་ཨ་མི་རི་ཀའི་མི་རིགས་ཉུང་རུ་འགྲོ་གི་རེད་ཟེར། ད་འདི་སྐད་ཆ་རྙིང་པ་རེད། ཁོས་འདི་འདྲས་ཀྱི་གནས་ཚུལ་ཡོད་རེད། ད་གང་ལྟར་རྙིང་ཞེན་གྱི་བསམ་བློ་བཏང་མཁན་འདི་འདི་ཚོའི་ཆོས་ཕྱོགས་ཀྱི་བསམ་བློ་གཅིག་བཏང་གི་ཡོད་རེད། ཨ་ནི་འདིའི་སྒང་སྣོན་པ་གཅིག་ག་རེ་རྒྱག་དགོས་རེད་ཟེར་ན། ལུང་པའི་ཁྲིམས་ཀྱི་སྡེ་ཚན། ཁྲིམས་ཁང་ཆེན་པོས་ད་གཞུང་གི་ཐག་གཅོད་ཟེར་ཡ་འདི་བྱེད་རྒྱུ་ཡོད་མ་རེད། གང་ཐུབ་ཐུབ་ད་ཨ་མི་རི་ཀའི་སུ་ལུང་པ་དེ་རང་དབང་འདི་དོ་བདག་རེ་གི་རང་དབང་འདི་རྩ་ཆེན་པོ་རེད་ཟེར་ཡ་འདི་འདྲའི་ཅིག་བཤད་ཚུལ་འདུག་བ། ལགས་སོ་ལགས་སོ། ད་ང་ཚོ་ཨ་མི་རི་ཀ་གི་ནང་ལ་ཕྲུ་གུ་མངལ་ནས་འཁོར་ཚར་ནས་རྗེས་ནས་འདོར་ཆོག་མི་ཆོག་ཐོབ་ཐང་ད་དེ་འདྲའི་བཤད་གི་ཡོད་རེད། དེ་ཡིན་ན་ད་རྒྱ་ནག་གཞུང་གིས་བོད་ནང་འདྲ་བོ་ཡིན་ན་འཆར་ལྡན་བུ་སྐྱེས་ཀྱི་ད་ལྟ་རྩ་དེའི་ཁྲིམས་དེ་བེད་སྤྱོད་དང་བོད་པ་བུད་མེད་མང་པོ་ལ་བཙན་པོ་བྱས་བྱས་སྤུ་གུ་སྐྱེ་ཡ་མེད་རྒྱུ་བཟོ། ཨ་ནི་ད་དེ་འདྲའི་གི་དཀའ་ངལ་མང་པོ་ཡོད་ར། ལུང་པ་ཁ་ཤས་ལ་མཚོན་ན། དེ་ནས་སྐུ་ངོ་ད་སྤྱི་ཟླ་11གི་ནང་ལ་ཨ་མི་རི་ཀ་གི་གྲོས་ཚོགས་འཐུས་མི་དེ་ཚོ་ད་ལྟ་འོས་འདེམས་བྱེད་གི་ཡོད་རེད། ད་ཨ་རིའི་ནང་གི་དཔྱད་བརྗོད་པ་དང་དེ་འདྲའི་ཆབ་སྲིད་དབྱེ་ཞིབ་པ་མང་པོ་ཅིག་གིས་ད་ལྟ་བུད་མེད་སྦྲུམ་མའི་མངལ་ནས་ཕྲུ་གུ་འདོར་ཆོག་མིན་གྱི་ཐོབ་ཐང་འདི་དང་འབྲེལ་བ་གི་ཐོག་ནས་དྲིལ་བསྒྲགས་སྐབས་ལ་ད་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་གཏང་གི་རེད་ལབ་ནས་བཤད་མཁན་འདུག་འདི་སྒང་སྐུ་ངོ་ག་འདྲ་དགོངས་ཀྱི་འདུག་འདི་སྒང་ལ་ད་ཆབ་སྲིད་ཀྱི་བེད་སྤྱོད་ཅིག་འགྲོ་གི་རེད། འགྲོ་དགོས་ཡ་རྒྱུ་མཚན་གཙོ་བོ་གཅིག་ནི་ད་ལྟ་དམངས་གཙོ་ཚོགས་པའི་ལྟ་བ་རུ་ཤུགས་ཆེ་བུད་མེད་ཀྱི་ཐོབ་ཐང་དང་ད་ལྟ་རྩ་ཁྲིམས་ནང་དེ་དེ་སྔོན་འཁོད་པའི་ཐོབ་ཐང་དེ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་རེད། ད་གཙོ་བོ་བུད་མེད་ཀྱི་སོ་སོ་ཚོས་ཐག་གཅོད་བྱེད་ཡ་དེ་གལ་ཆེ་ཤོས་རེད། འདི་དང་འབྲེལ་ནས་བུད་མེད་ཀྱི་འཕྲོད་བསྟེན་གྱི་གནས་ཚུལ་ཞིག་རེད། འདི་ཨ་ནི་སྐྱ་བོ་ཁྱོ་ག་ཚོ་དང་ཨ་ནི་སྒྲིག་འཛུགས་ག་འདྲས་ཅིག་ནས་འདིའི་སྐོར་རྩོད་པ་བྱེད་ཡ་ཡོད་མ་རེད། ཨ་མི་རི་ཀའི་རྩ་ཁྲིམས་ནང་གི་ཐོབ་ཐང་རེད་ཅིག་བཤད་དགོས་རེད། ད་དེ་ངོ་རྒོལ་བྱེད་མཁན་སེམས་ནས་དེ་མ་མཐུན་པ་དེ་སྤྱི་མཐུན་ཚོགས་པ་རེད་པ། རི་པབ་ལི་ཀན་པ་རེད། ཨ་ནི་ཁོང་ཚོ་ག་དུས་ནས་བསམ་བློ་ཕྲན་བུ་རྙིང་ཞེན་བྱས། ཁོང་ཚོས་དེ་དགག་བྱ་བྱེད་དགོས་རེད། དེ་འདྲ་ཡིན་ཙང་ད་ད་ལོའི་ལོ་མཇུག་དེ་ཡང་གྲོས་ཚོགས་ཀྱི་འོས་འདེམས་དང་དེ་འདྲའི་མང་པོ་བྱུང་གི་ཡོད་རེད་པ། དེའི་སྐབས་དེ་ཆབ་སྲིད་ཚོགས་པ་གཉིས་དེའི་སྒང་ལ་རྦད་གནས་ཚུལ་མཐུན་གྱི་ཡོད་མ་རེད། ཁོས་འགལ་ཟླ་ཆེན་པོ་བྱས་འགྲོ་གི་རེད། ད་ཡིན་ནའི་འདི་ལས་གལ་ཆེ་ཕལ་ཆེར་ཨ་མི་རི་ཀའི་ནང་བུད་མེད་ནང་ལ་ད་བུད་མེད་མིན་སྤྱི་ཚོགས་ནང་བརྒྱ་ཆ་50ཙམ་བུད་མེད་རེད་པ། བུད་མེད་ནང་ལས་གཅིག་བྱས་ན་འདིའི་སྐོར་བསམ་ཚུལ་ཤུགས་ཆེན་པོ་ཡོང་གི་རེད། བུད་མེད་ཀྱི་བསམ་ཚུལ་ནང་ལ་ད་གཙོ་བོ་གཅིག་འདི་རེད། ད་མཐའ་མ་ད་ལྟ་ལོ་150རིང་ལ་ཨ་མི་རི་ཀའི་ནང་བུད་མེད་ཀྱི་ཐོབ་ཐང་ཐོག་མ་ཡིན་ན་སྔོན་ལ་མིའི་གྲངས་ཀ་ལས་ཚུད་མ་ཚུད་རེད། དཔེར་ན་མི་ཚང་གཅིག་གི་དངོས་པོ་ཡིན་ནའི་རེད། ཕ་ནས་བུ་ལ་དར་ཡག་ད་དེ་སྤྱི་ཚོགས་མང་པོའི་ནང་དེ་རེད་པ། ཨ་མི་རི་ཀའི་ནང་ལས་དེ་འདྲས་ཡོད་ས་རེད། ཨ་ནི་བུད་མེད་ཚོ་ཁྱོ་ག་ནང་བཞིན་ལས་ཀ་ལམ་སང་རག་གི་མེད་པ། ལས་དོན་མང་པོའི་ཐོག་ལ། འོས་བསྡུ་གི་ཐོབ་ཐང་མེད་པ། འོ་འོས་བསྡུ་ཨ་ནི་གལ་ཆེ་ཤོས་དེ་འོས་བསྡུའི་ཐོབ་ཐང་མེད་པ། ཁོས་དེ་འདྲས་ཀྱི་གནས་ཚུལ་མང་པོ་བྱས་བྱས་ད་ལོ་150རིང་ལ་ཨ་མི་རི་ཀའི་ནང་ལ་བུད་མེད་ཚོགས་པ་འདྲ་མི་འདྲ་མི་སྣ་འདྲ་མི་འདྲ་ཐོབ་ཐང་ཐོག་རྩོད་གཞི་བྱས་བྱས་ད་ལོ་150ནང་ལ་གོམ་པ་མང་པོ་སྤོས་བྱས་བུད་མེད་ཀྱི་ཐོབ་ཐང་ག་ལ་གང་འཚམ་ཨ་མི་རི་ཀའི་ནང་ཡག་པོ་ཆགས་ཡོད་ཟེར་གྱི་ཡོད་རེད། ཁོས་ད་ད་རེས་ཀྱི་དེ་མངལ་དབྱུང་བཏང་ཡག་གི་ཐོབ་ཐང་དེ་མེད་པ་བཟོས་དུས་ད་ཡང་ཕྱིར་བཤིག་རྒྱབ་ཡག་གི་དུས་ཚོད་ཅིག་སླེབས་དགོས་རེད་བྱས་བྱས་ཁོས་ད་རེས་འོས་བསྡུ་དེའི་ནང་ལ་སྤྱིར་བཏང་བུད་མེད་ཀྱི་བརྒྱ་ཆ་ད་50ཙམ་བྱུང་གི་ཡོད་ན། འདི་ལས་ལྷག་ག་བརྒྱ་ཆ་60ཙམ་ཡོང་སྲིད་པ་རེད། འདིས་འོས་བསྡུ་ལ་ཁྱད་པར་ཆེན་པོ་འགྲོ་གི་རེད་བསམ། ལགས་སོ། སྐུ་ངོ་ནི་སྐར་མ་1མ་ཤེས་མི་འདུག་ད་མངའ་སྡེ་སོ་སོ་ལ་ཐོབ་ཐང་དེ་སྤྲད་པ་ཡིན་ན་ད་རྗེས་མ་ཨ་ནི་སྤུ་གུ་གཅིག་གལ་ཏེ་བུ་མོ་གཅིག་ག་སྤུ་གུ་གཅིག་ཆོག་པ་ཡིན་ན་དེ་མ་དགོས་པ་ཡིན་ན་ག་རེ་བྱེད་དགོས་པ་རེད། ད་ག་འདྲས་འགྱུར་གི་རེད། ད་ཁྲིམས་དེ་བརྒྱུད་བྱས། ད་འདི་ད་ལྟ་མངའ་སྡེ་སོ་སོ་སོའི་ནང་གནས་སྟངས་འདྲ་མི་འདྲ་རེད་པ། ཁོས་མངའ་སྡེ་ཁ་ཤས་ད་གལ་ཆེ་ད་ཅིག་མཐུན་རྐྱེན་ཡོད་པ་ནིའུ་ཡོག་མངའ་སྡེ། ཀ་ལི་ཧྥོར་ནི་ཡ་མངའ་སྡེ་དེ་ཚོའི་ནང་ཆ་རྐྱེན་དེ་ཚོ་མུ་མཐུད་ནས་གནས་ཀྱི་རེད་ཟེར་གྱི་ཡོད་རེད། གནས་པས་མ་ཚད་ཨ་ནི་མངའ་སྡེ་ཕྱི་ནས་ཡོང་བ་ཡིན་ནའི་ད་བུད་མེད་ལ་ཐོབ་ཐང་དང་ སྨན་བཅོས་ཀྱི་ཐོབ་ཐང་དེ་སྤྲད་ཀྱི་ཡིན་ཟེར་གྱི་ཡོད་རེད། ད་མངའ་སྡེ་དབུས་ནང་གནས་པའི་མངའ་སྡེ་ཁ་ཤས་ཅིག་བཀག་སྡོམ་བྱེད། ཁ་ཤས་རྦད་བཀག་སྡོམ་བྱེད་ཀྱི་ཟེར་བ་རེད། ཁ་ཤས་ད་ཉུང་རུ་བཏང་གི་ཟེར་བ་རེད། ཁོས་དེའི་ནང་ལ་ཡོད་པའི་བུད་མེད་ཚོ་ཏོག་ཙམ་དཀའ་ངལ་འཕྲད་ཀྱི་རེད། ལགས་སོ་ལགས་སོ། ཨ་ནི་སྐུ་ངོ་དེ་རིང་ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ང་ཚོས་གོང་ནས་བཀའ་འདྲི་ཞུས་ས་ཡིན་ན་ང་ཚོའི་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཡིན། ཀུན་གླེང་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཨ་ནི་སྐུ་ངོ་བཀའ་དྲིན་ཆེ། ཡིན་ད་ཡིན། ཐུགས་རྗེ་གནང་། ཡིན་ད་ཡིན་ཟེར་ལབ་དགོས་རེད་པ། གཞན་པ་ག་